བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པ་དང་། ད་ག་ནང་བཞིན་སོ་ནམ་སློབ་སྟོན་པ་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་17པ་དེ། ཨ་ནི་དེ་རིང་ཕྱི་ལོ་2026ཟླ་བ་8པའི་ཚེས་པ་25འི་ཉིན་གང་གངས་སྐྱིད་ལས་བྱེད་ཀྱི་གསོལ་ཚིགས་ཁང་གི་ཚོགས་ཁང་ནང་ལོགས་ལ་ཡང་འདུག་ཅེས་དབུ་འཛུགས་གནང་སོང་། སོང་ཙང་ད་དེ་རིང་གི་ཚོགས་ཆེན་འདིའི་ཐོག་གི་སྐུ་མགྲོན་གཙོ་བོ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདུག་ཅེས་ཆེད་ཕེབས་གནང་འདུག་ལ། ཨ་ནི་དེ་རིང་གི་ཚོགས་ཆེན་འདིའི་ཐོག་ལ་ཡིན་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་བཀའ་བློན་རྣམ་པ་རེད། ད་ག་ནང་བཞིན་དྲུང་ཆེ་རྣམ་པ་ཡང་འདུག་ཅེས་ལྷན་ཞུགས་གནང་ཤག་སྐབས་འདིའི་ཐོག་ལ་ཡང་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཀའ་སློབ་གསུང་བཤད་གནང་ཡག་གཙོ་བོ་གྲས་དེ་ཡིན་པ་ཡིན་ན། ཨ་ནི་ས་གནས་འགོ་འཛིན་རྣམ་པ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཡིན་དུས་ཙ་ནས། ཨ་ནི་ས་གནས་ཉམ་ཐག་མི་མང་གི་བདེ་སྡུག་ལ་ཡང་དམིགས་བསལ་གྱི་འགན་ཁུར་བཞེས་དགོས་ཡག་དང་། ད་ག་ནང་བཞིན་ད་སྒྲིག་འཛུགས་ཀྱིས་སྤྲད་པའི་ལས་འགན་ཁག་ཚུལ་བཞིན་དུ་སྒྲུབ་ཡག་དམིགས་བསལ་དུ་ད་ཅིག་བཀའ་ཤག་ལྷན་རྒྱས་ཀྱིས་རིམ་པར་ཚོགས་འདུ་བསྐོང་ཚོགས་གནང་བའི་ཐོག་ནས། ཨ་ནི་མ་འོངས་བོད་ཀྱི་འགན་སྲུང་ཡིག་ཆ་དང་། ཨ་ནི་སྲིད་བྱུས་ཁག་ཁ་གསལ་གཏན་འབེབས་གནང་བའི་ཐོག་ནས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདུག་ཅེས་གསལ་པོ་བཟོས་ཡོད་པ་དེ་འདྲས་གསུངས་གནང་སོང་ལ། ཨ་ནི་གང་ལྟར་མ་འོངས་པ་ལ་ཡང་ལས་དོན་གང་ཅིའི་ཐད་ལ་ཡང་ཁྲིམས་དང་མཐུན་མིན། རྩིས་ཁྲ་དང་མཐུན་མིན་སོགས་ཀྱི་གནས་སྟངས་ལ་ཡང་རྒྱུས་ལོན་ཞིབ་ཕྲ་གནང་བའི་ཐོག་ནས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་བྱེད་ཕྱོགས་ཨ་ནི་སྔར་ལས་བརྟན་པོ་བཟོས་ཡོད་པ་འདུག་ཅེས་གསུངས་གནང་སོང་། དམིགས་བསལ་དུ་ད་བཀའ་ཤག་སྐབས་17པའི་ངོས་ནས་ཆ་མཚོན་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་རེད། སྤྱི་ཚོགས་བདེ་དོན་འཛིན་སྐྱོང་དང་བཅས་པའི་གི་ལས་དོན་ཡོངས་རྫོགས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་རེད། ད་ག་ནང་བཞིན་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་རེད། ད་ག་ནང་བཞིན་གནས་ཡུལ་རྒྱལ་ཁབ་དང་རྒྱལ་སྤྱིའི་ཁྲིམས་ལུགས་བཅས་ལ་ཡང་བརྩི་སྲུང་ཞུས་པའི་ཐོག་ནས། ཨ་ནི་ལྷག་པར་དུ་མི་མང་གི་བསམ་ཤོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཁག་གཞིར་བཟུང་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གསལ་སྟོན་གནང་ཡོད་པ་དང་། ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན་བོད་རྒྱ་ཞི་མོལ་གྱི་གནས་བབ་དེ་ཅུང་ཁག་པོ་ཡོད་པ་ཡིན་ནའི། ཨ་ནི་རྒྱལ་སྤྱིའི་ཁྱོན་དུ་བོད་དོན་ལ་ཡང་རྒྱབ་སྐྱོར་འཚོལ་ཐབས་ཀྱི་ལས་འགུལ་མུ་མཐུད་ནས་ཨ་ནི་འབད་བརྩོན་བྱེད་བཞིན་ཡོད་པའི་སྐོར་ལ་ཡང་གསུངས་གནང་སོང་། མི་རིགས་མཐུན་སྒྲིལ་བྱ་ཡག་སྲིད་བྱུས་ཀྱི་དེ་ཚོ་སྒང་ལ་ཡང་ཚང་མ་ཁ་སང་ཉིན་ཁེ་ཉིན་རང་ང་ཚོ་ལས་འགུལ་མང་པོ་ཞིག་སྤེལ་ཚར་བ་རེད། དེ་ཚོ་སྒང་ལ་མུ་མཐུད་ནས་འགྲོ་ཡ་དང་། ལྷག་པར་དུ་ད་རྣམ་པ་ཚོ་དུས་ཚོད་འགྲོ་དངོས་གནས་བྱས་ན་དེ་ཚོ་སྒང་དུས་ཚོད་བཏང་དགོས་པ་རེད། ཡིན་གཅིག་མིན་གཅིག་ང་ཚོ་ཡིན་ནའི་དེ་གཅིག་བཟོས་ཡོང་གི་ཡིན། ད་ལྟ་རྒྱ་ནག་གི་མི་རིགས་མཐུན་སྒྲིལ་དང་ཡར་རྒྱས་དང་སྐུལ་འདེད་ཀྱི་ཁྲིམས་ཡིག་ཞེས་ནང་དོན་ག་རེ་ལབ་ཀྱི་ཡོད། དེ་ནང་ལོགས་ལ་ཁྲིམས་ཀྱི་དོན་དག་ག་རེ་ག་རེ་ལབ་ཀྱི་ཡོད། རྒྱ་ནག་གི་ཁྲིམས་དང་ག་རེ་ག་རེ་འགལ་གྱི་འདུག་རྒྱལ་སྤྱིའི་ཁྲིམས་དང་ག་རེ་ག་རེ་འགལ་གྱི་འདུག་དེ་ནང་དོན་དེ་ཡག་པོ་མ་ཤེས་པ་ཡིན་ན། ཨ་ནི་འདི་ལ་ངོ་རྒོལ་ཡོད་ངོ་རྒོལ་ཡོད་ལབ་པ་ཙམ་གཅིག་གིས་ཕན་གྱི་མི་འདུག་དོན་དག་གང་རེད་བ། ཨ་ནི་དངོས་གནས་བྱས་ན་ད་གནས་རིམ་གྱི་ག་ལ་གང་འཚམ་ཞིག་ཡར་སླེབས་ཀྱི་ཡོད་དེ། ཚོགས་འདུ་ཚོ་ནང་འགྲོ་ཅིག་སྐད་བཤད་ཐུབ་ཡ་གནས་བབ་དགོས་རེད་བ། ས་གནས་འགོ་འཛིན་ཚོ་སོ་སོ་སོའི་གཞིས་ཆགས་གཅིག་པོ་ནང་འཐོམ་མ་བསྡད་པ་བྱས་བྱས། དེའི་གཡས་གཡོན་གྱི་ཀོ་ལེཇ་དང་ཡུ་ནི་ཝར་སི་ཊི་ཚོ་ནང་ལོགས་ནས་དེ་འདྲའི་གཏམ་བཤད་ཀྱི་ལས་རིམ་འདྲ་བོ་དེ་འདྲ་བཟོ་ཐུབ་ཀྱི་འདུག་མི་འདུག་དེ་བལྟས་བྱས་སོ་སོས་སློབ་སྦྱོང་བྱས། ཨ་ནི་རིམ་པ་རིམ་པ་ཡར་སླེབས་དགོས་རེད། ད་ནི་མ་འོངས་པའི་བཀའ་ཤག་ནང་ལོགས་ལ་རྣམ་པ་ཚོ་ཕེབས་དགོས་རེད་མ་གཏོགས་ཅིག་གིས་གཞན་པ་ཕྱི་ལོགས་ནས་སླེབས་ས་ཞེ་དྲག་མི་འདུག་བ། རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་ནས་གནས་ཚུལ་ག་རེ་ག་ནས་ཡིན་ནའི་དོ་སྣང་བྱ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རིམ་པས་རིམ་པས་གྲ་སྒྲིག་ཆགས་ཡོང་གི་རེད་མ་གཏོགས་ཐོབ་དང་གྲ་སྒྲིག་བྱ་ཡ་ཟེར་ཁག་པོ་རེད། འོ་དེ་འདྲ་རེད། དེ་ནས་ད་རྒྱ་ནག་གི་དོ་སྣང་བྱེད་དེ་ཤུགས་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་སྐོར་དེ་རེད། དེ་ཡིན་དུས་ཡང་སྲིད་སྐོར་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐབས་ཇུས་ཀྱི་འོག་ནས་བྱས་བསྡད་ཀྱི་ཡོད། ད་འབྲེལ་བ་མང་ཆེ་ཅིག་ཕྱི་རྒྱལ་དོན་གཅོད་ཁག་ཆགས་འགྲོ་གི་རེད། ཡིན་པ་ཡིན་ནའི་ས་གནས་འགོ་འཛིན་རྣམ་པ་ཚོས་སོ་སོའི་ཁྱབ་ཁོངས་དེ་བ་ལ་ཡང་ཅིག་སྐུའི་ཡང་སྲིད་དང་འབྲེལ་བའི་གི་ཚགས་པར་རྒྱག་མཁན་ཡིན་ནའི་རེད། དེ་ཚོ་གྲས་ཁ་ལ་སྐད་བཤད་ཡ་ཡིན་ན་བཤད་ཐུབ་ཡ་གི་གནས་སྟངས་ཆགས་སྟངས་ཤིག་དགོས་རེད། བོད་མིའི་སྒྲིག་འཛུགས་ལངས་ཕྱོགས་འདི་རེད། རྒྱ་ནག་གིས་ད་ལྟ་འདི་འདྲས་ཅིག་ཟེར་གྱི་ཡོད་རེད། ཁོང་ཚོའི་གི་སྲིད་བྱུས་འདི་འདྲས་ཟིན་གྱི་ཡོད་རེད། དེ་ལ་ང་ཚོའི་ལན་འདེབས་འདི་རེད་ཟེར་ཡ་དེ་ལབ་ཐུབ་ཡ་གི་གནས་སྟངས་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ས་གནས་སོ་སོ་སོའི་ནང་ལོགས་ལ་མང་ཚོགས་ནང་ལོགས་ལ་སོ་སོའི་སྐད་ཡིག་གི་ཐོག་ནས་ཨ་ནི་གོ་རྟོགས་སྤེལ་ཡ་གི་རིམ་པ་རྒྱ་ཆེན་པོ་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ད་དེ་རིང་གི་ཚོགས་ཆེན་འདིའི་ཐོག་ལ་ཡང་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་ནས་གསུང་བཤད་གནང་ཡ་གཙོ་བོ་འདྲ་དེ་ཡིན་པ་ཡིན་ན། གཙོ་བོ་ད་ཅིག་ས་གནས་འགོ་འཛིན་རྣམ་པ་ཚོས་ཀྱི་བོད་མི་འདུས་སྡོད་ཀྱི་ས་གནས་ཁག་ལ་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ད་དགོངས་གཞི་ཁག་ངོ་སྤྲོད་གནང་ཡ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཁག་ངོ་སྤྲོད་གནང་ཡ་རེད། ཨ་ནི་དམིགས་བསལ་དུ་ཨ་ནི་ས་གནས་ཁག་ལ་ཡང་ད་ཅིག་བོད་མི་རྣམ་པ་ཚོས་ཀྱི་ཨ་ནི་ཤེས་ཡོན་དང་འཕྲོད་བསྟེན་དང་བོད་མིའི་བདེ་དོན་དཔལ་འབྱོར་ལ་སོགས་ཐོག་ལ་ཡང་ཨ་ནི་ཞབས་ཞུ་སྒྲུབ་ཐབས་སྐོར་ལ་ཡང་ལམ་སྟོན་གསུང་བཤད་འདུག་བྱས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་ཕྱོགས་ཁ་ཕྱོགས་ག་བ་ཅིག་ལ་འགྲོ་གི་ཡོད་མེད་དེ་གའི་ཚང་མ་མི་མང་ལ་ཡང་དཔེ་ཉིན་རེ་ཉིན་རེ་གོ་རྟོགས་སྤྲད་འོ་རེད། དེ་ནི་སྔོན་མ་ང་ཚོ་གྲོས་ཆོད་ནང་ལ་བཞག་ཡོད་བསམ་སོང་། རྒྱལ་བ་རིན་པོ་ཆེ་སྐུའི་མཛད་པ་འཕྲིན་ལས་སྐོར་དང་རྒྱལ་བ་རིན་པོ་ཆེའི་མཚན་སྙན་སྲུང་སྐྱོབ་སྐོར་ལ་ཡང་བྱ་ར་བྱེད་དགོས་རེད། གཞིས་ཆགས་སུའི་ནང་ལ་ཨ་ནེ་མགོ་མེད་དཔུང་པ་རོགས་རོགས་བྱས་ཡོང་གི་འདུག་སུའི་ནང་ལོགས་ལ་ཡང་ཨ་ནི་ཅིག་དེ་ག་ད་ཅིག་བོད་མིའི་སྒྲིག་འཛུགས་དང་ནོར་འཁྲུལ་མེད་པ་ལ་ཡང་ནོར་འཁྲུལ་བཙུགས་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ང་ཚོ་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་བོད་མིའི་སྒྲིག་འཛུགས་དང་ཕྱི་ལ་བསྡད་མཁན་བོད་མི་ཚོ་ནུས་པ་མཉམ་དུ་སྤུངས་བྱས་རྡོག་རྡོག་གཅིག་ཏུ་གནས་པ་འདྲ་བྱས་ན་དགྲ་སྟོབས་ཆེ་ཆུང་ལ་མེད་པའི་དགྲ་གི་ནུས་པ་དེ་ང་ཚོ་ལ་ཡང་གཏོར་བཅོམ་བྱེད་ཐུབ་ཡ་ནུས་པ་མེད་པ་དེ་གསལ་པོ་རེད། ཡིན་ན་ཡང་དགྲ་དེ་ང་ཚོའི་གི་སྤྱི་ཚོགས་ནང་ལ་སིམ་འཛུལ་བྱས་བྱས་ནས་ ཨ་ནི་དབྱེ་ཆེན་མང་པོ་ཅིག་ཕྱེ་བྱས་ནས་ཨ་ནི་བྱེད་ཀྱི་ཡོད་ན། ད་འདི་རྩ་བ་དེ་སྐམ་ཡག་གི་རྟགས་མཚན་རེད། མི་མང་དང་ས་གནས་ག་ས་སྒྲིག་འཛུགས་གཉིས་ཁ་བྲལ་བཏང་ཡག་གི་ཐབས་ཤེས་རེད། དེ་བཏང་པའི་ཉིན་མོ་ནི་ང་ཚོ་གི་རྩ་བ་སྐམ་ན་ལོ་མ་ཡང་སྐམ་གྱི་རེད། ཤིང་སྡོང་ཡང་སྐམ་གྱི་རེད། བྱས་ཙང་དེ་ཚོའི་གི་འགན་ཆེན་པོ་ཅིག་ཡོད་པ། དེ་དང་ཕྱོགས་མཚུངས་བྱས་ད་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡང་གནད་དོན་གཙོ་བོ་འདྲ་བོ་དེ་སྡེ་ཚན་གསུམ་དུ་དབྱེ་བྱས་འདུག་བྱས་བགྲོ་གླེང་གནང་ཡ་རེད་ཤག་དེའི་ནང་ལོགས་ལ་ཡང་གནད་དོན་གཙོ་བོ་གཅིག་དེ་ཡིན་པ་ཡིན་ན། ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡང་ད་ཅིག་གྲོས་གཞི་དོན་ཚན་ལྔ་འདུག་བྱས་བསྣམས་ཕེབས་ཤག་སོང་ཙང་གྲོས་གཞི་དོན་ཚན་དེ་དག་རེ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 ་ག་རེ་ཡིན་མིན་སྐོར་ལ་ཡང་ང་ཚོའི་ནང་སྲིད་དྲུང་ཚབ་ཚེ་རིང་གཡུ་སྒྲོན་ལགས་ལ་ཡང་ང་ཚོ་བཅར་འདྲི་ཞུས་ཡོད། ད་རེས་ཀྱི་ང་ཚོ་འཛིན་སྐྱོང་ཚོགས་ཐེངས་17པ་གི་ནང་ལ་ང་ཚོས་ཀྱི་ད་གྲོས་བྱེད་ཀྱི་གྲོས་བསྡུར་གནང་ཡས་ཀྱི་ད་གྲོས་གཞི་འདྲ་མ་སོང་ན་ད་ཅི་ངོ་སྤྲོད་ཀྱི་གཏམ་བཤད་ནང་ལ་ཞུས་པ་ཡིན། ང་ཚོ་དོན་ཚན་ལྔ་ཡོད། དང་པོ་དེ་ང་ཚོ་ད་ལྟ་བོད་ནང་ལ་གི་ད་རྒྱ་ནག་གཞུང་གིས་ང་རང་གི་སྐད་ཡིག་རྩ་མེད་བཟོ་ཡས་ཀྱི་ད་ཁྲིམས་ཡིག་གསར་པ་ཅིག་ད་ལོ་སྤྱི་ཟླ་7པའི་1ནས་གཏན་འབེབས་བྱས་ཡོད་རེད་བ། ད་དེ་ལ་ང་རང་ཚོ་རང་དབང་ལུང་པ་བསྡད་མཁན་འདི་ཚོ་གི་ང་ཚོའི་ངོས་ནས་ད་ག་འདྲས་དེ་ལ་གདོང་ལེན་གནང་གི་ཡིན་པའི་ལབ་ཡས་ཀྱི་དོན་ཚན་གཅིག་དེ་འདི་ཡིན། གྲོས་གཞི། གྲོས་གཞི་གཉིས་པ་དེ་ཨ་ནི་ད་ལྟ་ང་ཚོ་ས་གནས་ཁག་ལ་ཡོད་པའི་གི་ད་ས་ཆ་རྒྱ་གར་གཞུང་གིས་གནང་བཞག་ཆོག་གི་ཨ་ནི་ཐོག་མའི་དམིགས་ཡུལ་ནང་བཞིན་ང་ཚོ་དེ་བེད་སྤྱོད་ཨ་ནི་ཚུལ་ལྡན་ག་འདྲས་བྱེད་དགོས་འདུག་དེ་ཚོའི་ཐོག་ལ་གྲོས་བསྡུར་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ད་ལྟ་ང་ཚོ་ང་རང་གི་ས་གནས་ལ་ད་སྤྱི་མི་དང་ཨ་ནི་སྤྱི་མི་ད་བརྒྱ་དཔོན་དེ་འདྲ་ཡོད་རེད་བ་ལ། ཁོ་རང་ཚོ་ད་ལས་དོན་བྱེད་ཕྱོགས་ཀྱི་ང་ཚོ་རྩ་འཛིན་ལམ་སྟོན་ཅིག་སྔོན་མ་ནས་འདུག་དེ་ལ་ང་ཚོ་གི་ཕྱག་བསྟར་ག་འདྲ་བྱེད་དགོས་ཀྱི་འདུག་ར། དེ་ནང་ལ་ང་ཚོ་གི་ད་ག་འདྲ་ག་འདྲ་བྱེད་དགོས་ས་དེ་ཐོག་ལ་གྲོས་བསྡུར་ཅིག་ཞུ་ཡ་དང་། ཨ་ནི་དོན་ཚན་གཞན་པ་གཅིག་དེ་ད་ང་རང་གི་ནང་སྲིད་ཀྱི་ཁྱབ་ཁོངས་ལ་ཡོད་བསྡད་པའི་གི་ད་རྒས་གསོ་ཁང་ང་ཚོ་ཡོད་རེད། རྒས་གསོ་ཁང་དེ་ཚོ་ད་ཡར་རྒྱས་ཚགས་ཚུད་རུ་ག་འདྲས་གཏོང་དགོས་ཀྱི་འདུག་ར། དེའི་ཐོག་ལ་ང་ཚོ་གྲོས་བསྡུར་བྱས་ཡིན། ད་དོན་ཚན་ལྔ་པ་དེ་ང་ཚོ་ག་རེ་ལབ་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་གི་དབུས་ས་གཉིས་ཀ་གི་ད་འཛིན་སྐྱོང་དེ་ཚགས་ཚུད་རུ་གཏོང་དགོས་ཀྱི་རེད་བ། དེ་འཛིན་སྐྱོང་ཚགས་ཚུད་རུ་ག་འདྲས་བཏང་གི་ཡིན་པའི་ལབ་ཡས་ཀྱི་ད་གྲོས་གཞི། ཨ་ནི་ད་ལྟ་གཏན་འཁེལ་བའི་གི་གྲོས་གཞི་ང་ཚོ་ལ་ལྔ་ཡོད། དེ་དང་ཕྱོགས་མཚུངས་ཅིག་གི་ད་རེས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་17པ་འདིའི་ཐོག་ལ་ཡང་གྲོས་གཞི་གཙོ་བོ་འདུག་ཅེས་ལྔ་ཕེབས་པ་འདིའི་ནང་ལོགས་ནས་གཙོ་བོ་ར་ཞིག་ཡིན་མིན་ན། ད་ཉེ་བའི་ཆར་ལ་ཡང་རྒྱ་ནག་གཞུང་གིས་ཁྲིམས་ཐོག་ནས་གཏན་འབེབས་དང་ལག་བསྟར་བྱས་པའི་མི་རིགས་མཐུན་སྒྲིལ་ཡར་འཕེལ་སྐུལ་སྤེལ་གྱི་བཅའ་ཁྲིམས་ཟེར་ཡ་འདིའི་ཐོག་ལ་ཡང་གདོང་ལེན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་འདུག་ཅེས་གྲོས་གཞི་གལ་ཆེན་པོ་ཅིག་འདུག་ཟེར་བསྣམས་ཕེབས་ཤག་སོང་ཙང་དེ་དང་འབྲེལ་བའི་ཐོག་ནས་ཡང་ས་གནས་འགོ་འཛིན་ཁག་ཅིག་ལ་ཡང་ཁོང་རྣམ་པ་ཚོ་གི་དེ་གི་གལ་གནད་རེད། དེའི་ཐོག་ལ་ཡང་དགོངས་པ་བཞེས་ཕྱོགས་ག་རེ་ཡོད་མེད་སྐོར་ལ་ཡང་ཨ་ནི་ང་ཚོས་ས་གནས་འགོ་འཛིན་ཁག་ཅིག་ལ་ཡང་བཅར་འདྲི་ཞུས་ཡོད། དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་སློབ་ལམ་སྟོན་གནང་བ་དེ་ད་དེ་ནས་ད་ལྟ་རྒྱ་ནག་གིས་ཉེ་ཆར་སྤྱི་ཟླ་7པའི་ཏ་རིག་1ལ་ད་ལྟ་སྲིད་བྱུས་བཏིང་བཞག་པ་དེ་ལ་དངོས་གནས་ང་ཚོ་གཞིས་ཆགས་འདྲ་བོ་མཚོན་པ་ན་ད་འདི་ཐོག་ལ་དངོས་གནས་ང་ཚོ་གཅིག་རབ་དང་རིམ་པ་ཁ་སང་དེ་ནས་མ་གོ་རྟོགས་སྤེལ་བ་མ་ཚད་སྤྱི་ཚོགས་དྲ་རྒྱ་ནང་ལས་ཀྱི་དེ་ནས་མ་མང་པོ་གཅིག་ང་ཚོ་སྤེལ་ཡོད། དྲ་རྒྱ་དེ་ནང་ལོགས་ལ་ད་དངོས་གནས་ལྷག་པར་དུ་ཁ་སང་ང་ཚོ་རྒྱལ་བའི་སྐུའི་འཁྲུངས་སྐར་ཉིན་མོ་དེ་ལ་ང་ཚོ་དེ་རྫོང་དཔོན་ངོས་ནས་ཀྱི་ད་ཁོ་རང་སྐུ་མགྲོན་གཙོ་བོ་ལ་ཕེབས་ནས་ཁོ་རང་རྩ་བའི་གི་རྟ་དབང་ནས་ཆགས་བསྡད་ཀྱི་ཡོད་རེད་བ། ཁོ་རང་ནང་པ་བྱོན་དུས་ག་ལ་ང་ཚོ་ནམ་རྒྱུན་དུ་གཞིས་ཆགས་ལ་དངོས་གནས་སེམས་ཐག་ཉེ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཁོ་རང་ངོས་ནས་ཀྱི་བཀའ་སློབ་དེ་འདྲ་དེ་རྒྱ་མི་གི་སྲིད་བྱུས་བཏོན་བཞག་པའི་གི་དེ་འདྲ་ཨེ་ཐི་ནིག་ལོ་ལབ་དེ་ལ་འགྲེལ་བཤད་རབ་དང་རིམ་པ་མང་པོ་ཅིག་བསྐྱོན་ཡོད་རེད། དེ་འདྲ་ཡིན་དུས་ག་མི་མང་ངོས་ནས་ད་འདི་ཐོག་ལ་གདུང་སེམས་མཉམ་སྐྱེད་དང་ལྷག་པར་དུ་ང་ཚོ་དེ་འདྲ་ལས་གཞི་རབ་དང་རིམ་པ་མང་པོ་ཅིག་སྤེལ་དང་སྤེལ་བཞིན་པ་ཆགས་བསྡད་ཀྱི་ཡོད་རེད་ཞུ་གི་ཡོད། རྒྱ་ནག་གཞུང་གིས་ཨ་ནི་མི་རིགས་ག་ས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་སྲིད་ཇུས་ཀྱི་དེའི་སྐོར་ལ་ང་ཚོ་གིས་གོ་བསྡུར་བྱས་ཅིག་བཞག་ཡོད་རེད། ད་སོ་སོའི་གི་ངོས་ནས་རེ་བ་ལབ་ཡ་དེ་ད་ད་ལྟ་ཉེ་ཆར་ང་ཚོ་ད་འདི་ནས་བྱས་བྱས་ས་གནས་སོ་སོའི་ནང་ལོགས་ད་འཛམ་བུ་གླིང་ག་ས་ལ་ང་ཚོ་གིས་ལས་འགུལ་སྤེལ་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་ནང་ལོགས་ལ་ས་གནས་འགོ་འཛིན་མང་པོ་གིས་དེ་ནང་ལོགས་ལ་མཉམ་ཞུགས་བྱས་བྱས་ལས་འགུལ་སྤེལ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཚང་མ་ས་གནས་མ་འདྲ་བ་མ་འདྲ་བ་ཡོད་རེད། གནས་སྟངས་དང་དེ་འདྲའི་གདོང་ལེན་བྱེད་ཕྱོགས་མང་པོ་ཅིག་སོ་སོ་ལ་ཉམས་མྱོང་ཕལ་ཆེར་ཏན་ཏན་ཁོ་རང་གསུང་ཡ་ཡོད་ཀྱི་རེད། ཨ་ནི་དེ་ཨ་ནི་ཕྱོགས་གཅིག་ཏུ་བསྡུས་བྱས་ཨ་ནི་མ་འོངས་པ་ང་ཚོ་ས་གནས་འགོ་འཛིན་རྣམ་པའི་ངོས་ནས་ད་གཅིག་གྱུར་གྱི་ས་གནས་ས་ཐོག་ལ་ཨ་ནི་ལག་བསྟར་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཕལ་ཆེར་ཨ་ནི་མཐའ་མའི་གི་གྲོས་ཆོད་གཏན་འབེབས་ཀྱི་ཐོག་ནས་ཨ་ནི་གཅིག་གྱུར་ཅིག་ཆགས་ཀྱི་རེད་དྲན་པའི་གི་རེ་བ་འདྲ་བོ་བྱེད། རྩ་བའི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་པའི་འཛིན་སྐྱོང་ཚོགས་ཆེན་ཐེངས་17པ་དེ་ཡིན་པ་ཡིན་ན། ད་དེ་རིང་ཚེས་པ་25ནས་འགོ་འཛུགས་གནང་རྗེས་ཚེས་པ་28བར་ཉིན་གྲངས་བཞིའི་རིང་ག་འདུག་བྱས་ཚོགས་གནང་ཡ་རེད་ཤག་ལ། ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡིན་པ་ཡིན་ན་ད་གཙོ་བོ་ས་གནས་འགོ་འཛིན་36དང་སོ་ནམ་སློབ་སྟོན་པ་12འདུག་ཟེར་ཁྱོན་ཚོགས་བཅར་བ་48འདུག་ཟེར་མཉམ་ཞུགས་གནང་ཤག་ལ། ཨ་ནི་ད་རེས་ཀྱི་ཉིན་གྲངས་བཞིའི་གི་ཚོགས་ཆེན་འདིའི་ཐོག་ལ་ཡ་གཙོ་བོ་གནད་དོན་གཙོ་བོ་སྡེ་ཚན་གསུམ་ལ་ཡང་འདུག་ཟེར་དབྱེ་བྱས། ཨ་ནི་དང་པོ་དེ་ཡིན་པ་ཡིན་ན་ས་གནས་འགོ་འཛིན་རྣམ་པའི་ཤེས་འཇོན་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ཟབ་ཁྲིད་རེད། ད་ག་ནང་བཞིན་གཉིས་པ་དེ་ཡིན་པ་ཡིན་ན་ཚོགས་པ་དེབ་སྐྱེལ་ཡོད་པ་དེ་དག་ཁྲིམས་སྒྲིག་གཞིར་བཟུང་ཐོག་ནས་དམིགས་ཡུལ་ཇི་བཞིན་བསྐྱོད་ཐབས་སྐོར་ལ་ཡང་ཆེད་མཁས་བཀའ་བསྡུར་གནང་ཡ་རེད་ཤག་ཨ་ནི་གསུམ་པ་དེ་ཡིན་པ་ཡིན་ན་གྲོས་གཞི་དོན་ཚན་ལྔའི་ཐོག་ལ་ཡང་ཨ་ནི་འདུག་ཟེར་རིམ་པས་བགྲོ་གླེང་གནང་ཡ་རེད་ཤག